བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ། འཕྲོད་བསྟེན་ལས་ཁུངས་ངོས་ནས་རྣམ་པ་ཚང་མ་ལ་སྐུ་ཁམས་བཟང་ཞུས་པ་དང་མཉམ་དུ། ད་རིང་བོད་མིའི་སྒྲིག་འཛུགས་ཏོག་དབྱིབས་གཉན་རིམས་19འི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་27པ་འདི། ཨ་ནི་2020ཕྱི་ཟླ་10པའི་ཚེས་1ད་ལྟའི་དུས་ཚོད་འདི་ལ་ཡ་སྙན་སེང་ཞུ་ཡ་ཡིན། རྣམ་པ་ཚོས་ད་ལྟ་ངས་སྙན་སེང་ཞུ་ཡ་འདི་དོན་ཚན་གསུམ་གྱི་སྒང་ལ་ཡ་སྙན་སེང་ཞུ་ཡ་ཡིན། ད་ང་ཚོ་ཡོངས་གྲགས་རྒྱ་གར་ནང་ལ་བཞུགས་མཁན་ཚང་མས་ཡོངས་གྲགས་མཁྱེན་གསལ་ལ་ཡ། ད་ཅིག་གི་རྒྱ་གར་རྒྱལ་ཡོངས་ཀྱི་སྒོ་རྒྱ་དམ་དྲག་ལྷོད་ཡངས་ཐེངས་བཞི་པ་དང་ལྔ་པ་བྱས་བྱས་ནས་ཕྱི་ཟླ་9པ་10པའི་ད་རིང་10པའི་1ནས་བྱས་བྱས་ནས་གསལ་བསྒྲགས་གནང་བ་རེད། ཁ་སང་འདིའི་སྐོར་ལ་ཡ་ཚིག་ཁ་ཤས་ཅིག་ང་ཚོས་དེ་སྔོན་ལ་ཡ་སྙན་སེང་ཞུས་ཚར་བ་རེད། ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་ཅིག་གི་དམ་དྲག་སྒོ་རྒྱ་བསྡམས་པ་དམ་དྲག་ལྷོད་ཡངས་ཐེངས་བཞི་པ་འདི་དང་ལྔ་པ་གཉིས་ཆ་ཡ་ཟུང་དུ་འབྲེལ་བྱས་ནས་ང་ཚོའི་གསལ་བསྒྲགས་དོན་ཚན་14ཅིག་དེ་སྔོན་བཀའ་ཤག་ལ་ཡ་སྙན་སེང་ཞུས། བཀའ་ཤག་གིས་ཡ་ད་འདི་ཡ་མར་བཀྲམ་ན་འགྲིག་གི་འདུག་ཟེར་བྱས་ནས་སྙན་སེང་ཞུས་པ་འདི་རྩ་བའི་སློབ་གྲྭ་ཚུགས་ཡ་འདི་སྐོར་ལ་རེད། འཕྲོད་བསྟེན་ལས་ཁུངས་ཀྱི་ངོས་འདྲ་བོ་བྱས་ན། ཡུ་རོབ་དང་ཨ་རི། དེ་སྔ་སློབ་གྲྭ་སྔོན་ལ་ཚུགས་མཁན་ཚོ་གི་གནས་སྟངས་འདི་ལ་ཡ་ཞིབ་འཇུག་བྱས་པའི་ཐོག་ལ། ཨ་ནི་ཕྱི་ཟླ་10པའི་མ་ཕྱི་ཟླ་དང་པོའི་2021ཕྱི་ཟླ་དང་པོའི་ཟླ་མཇུག་བར་དུ་སློབ་གྲྭ་དེ་མ་ཚུགས་ན་ཡག་ས་རེད་བསམ་པའི་ད་ང་ཚོའི་ལས་དོན་ཚོགས་ཆུང་གི་ངོས་ནས་དགོངས་ཚུལ་འདི་ཕུལ་ཡས་ཡིན། ད་ཡིན་ན་སློབ་གྲྭ་སོ་སོའི་ངོས་ནས་ཚུགས་ཡ་ཡིན་ན། ཨ་ནི་མ་ཚུགས་སྔོན་ལ་ཡ་ཨ་ནི་གཅིག་སློབ་གྲྭ་སོ་སོའི་གི་ནང་ལ་ནད་རིམས་སྔོན་འགོག་གི་ཚོགས་ཆུང་གཅིག་ངེས་པར་དུ་བཙུགས་དགོས་ཀྱི་ཡོད་རེད། ཨ་ནི་ཚོགས་ཆུང་བཞི་ལྔ་དྲུག་10 ད་མང་ན་ག་ཚོད་མང་ན་ཡག་བྱས། ཨ་ནི་འདི་གའི་དེ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད་ད། ནད་རིམས་སྔོན་འགོག་གི་སྒང་ལ་ཡ་སློབ་གྲྭའི་ཕྲུ་གུ་རེད། དགེ་རྒན་རེད། ལས་བྱེད་སྒང་ལ་ཡ་ནད་རིམས་སྔོན་འགོག་གི་ཐུགས་འགན་དང་། ཨ་ནི་གནས་སྟངས་རྟོག་ཞིབ་དང་། ཨ་ནི་དེ་གའི་གི་ཐུགས་འགན་བཞེས་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་ད་ཅིག་གི་སློབ་གྲྭ་མ་ཚུགས་པ་བྱས་ཙང་དྲ་ཐོག་ནས་ཚུགས་ཀྱི་ཡིན་གསུངས་ན། ཨ་ནི་ཅིག་དྲ་ཐོག་ལ་ཚུགས་ཡག་གི་མཐུན་རྐྱེན་ཁ་ཤས་འཛིན་ཁང་གཅིག་གི་ནང་ལོགས་ལ་ཡ་དགེ་རྒན་གཅིག་མཇུག་གཉིས་མཐུད་བྱས་ཙང་གནང་གི་ཡོད་ན་ནི། ཨ་ནི་དེའི་བར་གསེང་དེ་དགེ་རྒན་དང་པོ་འཛུལ་བ་དང་གཉིས་པའི་བར་དུ་ལ་ཡ་དུས་ཚོད་ཏོག་ཙམ་ཅིག་བཞག་བྱས་ནས། ཨ་ནི་ཅིག་གི་ཅ་ལག་ཕྱག་འཚང་ས་ཚང་མ་ལ་ཡ་དུག་སེལ་བྱེད་དགོས་ཡ། ཨ་ནི་ཅིག་གི་གཙང་མ་བཟོ་དགོས་ཡ་གི་དུས་ཚོད་ཐུང་ཐུང་ཅིག་བར་ཐག་བཞག་དགོས་ཡ་འདུག་བྱས་ནས་ང་ཚོས་སྙན་སེང་ཞུས་ཡོད། ད་རྩ་བའི་ཚོགས་སྡེ་ཚང་མ་སོ་སོའི་སློབ་གྲྭ་སོ་སོའི་གི་ཨ་ནི་ཅིག་གི་སློབ་གྲྭ་ཚོགས་ཀྱི་ཡིན་གསུངས་པ་འདྲ་བྱས་ན། ཨ་ནི་སློབ་ཕྲུག་འདི་གའི་འདི་ཅིག་གི་ག་རེ་ཟེར་དགོས། སྡེ་ཚན་སྡེ་ཚན་སྡེ་ཚན་འཛིན་གྲྭ་འཛིན་གྲྭ་བྱས་བྱས་ནས་གདན་འདྲེན་སྐད་བཏང་བྱས་ནས་དེ་ཡ་ཕ་མའི་གི་ཐུགས་འདུན་ཡོད་པ་དེ་ཐོག་ནས་མར་སློབ་གྲྭ་ལ་ཡ་སྐད་བཏང་བའི་ཐོག་ནས་སློབ་གྲྭའི་གི་སྔོན་འགྲོའི་ཨ་ནི་ཅིག་གི་ནད་རྟགས་ཡོད་མེད་རྟོག་ཞིབ་གནང་ཡ་དང་། ཨ་ནི་སློབ་ཕྲུག་འདི་གའི་འདི་ཨ་ནི་ཅིག་གི་འགོག་དབྱེ་ཟུར་འཇོག་ཁང་ལ་ཉི་མ་14བཞག་དགོས་ཡ་དང་། ཨ་ནི་དེའི་དུས་ཡུན་འདི་ལ་སློབ་གྲྭ་སོ་སོ་ནས་ཨེམ་ཆི་ཡོད་ན་རབ། མེད་ན་ཨ་ནི་ཅིག་སྨན་ཞབས་པ་དེ་འདྲས་ཀྱི་ཆུ་ཚོད་24གི་ལྟ་རྟོག་ཡོད་དགོས་པ། ཨ་ནི་དེའི་ནང་ལོགས་ནས་ཡང་ཅིག་ཕྲན་ཕྲན་བུ་གཟུགས་གཞི་མ་བདེ་བ་དེ་འདྲའི་གནས་སྟངས་ཡོད་ན་ལམ་སང་ཟུར་དུ་འགོག་དབྱེ་ཟུར་འཇོག་ལ་བཞག་དགོས་པ་དེ་གས་དེ་རེད། ཨ་ནི་དེ་ནས་གལ་ཆེ་ཤོས་གཅིག་སློབ་གྲྭ་ཡོངས་སུ་རྫོགས་པ་འདི་ད་ནི་ང་ཚོའི་སློབ་གྲྭ་གི་གནས་སྟངས་མང་པོ་ཡོད་དུས། ཉིན་མོའི་སློབ་གྲྭ་དང་གཏན་འཇགས་སློབ་གྲྭ་འདྲེས་འདྲེས་ཡོད་མཁན་འདི་གས་དེ་ག་ཚོད་ཐུབ་ཐུབ་ཅིག་གཏན་འཇགས་སློབ་གྲྭ་ནང་ལོགས་ལ་ཡ་སྤུ་གུ་བཞག་ཐུབ་པ་འདྲ་བྱས་ན། ཨ་ནི་སྤུ་གུ་བཞག་པའི་ཐོག་ལ་ཨ་ནི་གཟའ་ཉི་མ་དང་གུང་སེང་ཕྱི་ལ་མ་བཏང་བ་བྱས་བྱས་རྒྱལ་སྒོའི་གི་ནང་ལོགས་ལ་ཨ་ནི་སྤུ་གུ་གི་དགོས་མཁོ། དགེ་རྒན་ལས་བྱེད་ཀྱི་དགོས་མཁོ། བཟའ་བཅའ་འཐུང་བཅའ་དེ་གས་དེ་ཨ་ནི་སློབ་གྲྭ་སོ་སོའི་གི་ད་ང་ཚོ་ཀན་ཊིན་བྱས་བྱས་ནས་ཞུ་གི་རེད་པ། སྤྱི་ཚོང་ཅིག་ཕྱེ་ནས་སྤྱི་ཚོང་དེ་ནས་ཡ་མཁོ་འགྲེམས་ཐུབ་པ་འདྲ་བྱས་ན། དེ་སློབ་གྲྭ་ལ་ཡ་ཕྱི་ནས་ཨ་ནི་ནད་ཡམས་ནང་འདྲེན་མི་ཡོང་བ་ལ་ཡ་ཐུགས་ཕན་གསོ་གི་འདུག་བྱས་བྱས་ནས་དེ་ང་ཚོ་གཅིག་ཞུས་བསྡད་ཀྱི་ཡོད་རེད། ཨ་ནི་གཅིག་གི་རྩ་བའི་འདིའི་ཐོག་ལ་ཡ་སློབ་གྲྭ་དང་དགེ་རྒན་དེ་འདྲས་ཀྱི་གཅིག་གི་ནད་རྟགས་ཐོན་པ་དང་དེའི་རིགས་བྱུང་བ་འདྲ་བྱས་ན་ལམ་སང་ཨ་ནི་ནད་རིགས་སྔོན་འགོག་ཚོགས་ཆུང་གི་ངོས་ནས་འགོག་དབྱེ་ཟུར་འཇོག་ལ་བཞག་ཡ་དང་། ཨ་ནི་དེ་ནས་ཡ་རྒྱ་གར་གྱི་ཨ་ནི་རྫོང་སོ་སོ་གི་སྨན་ཁང་ལ་ཡང་སྙན་སེང་ཞུ་དགོས་ཡ། ཨ་ནི་ལྷག་པར་དུ་ང་ཚོའི་འཕྲོད་བསྟེན་ལས་ཁུངས་ད་བོད་རིགས་ཅིག་ཡིན་ན་འཕྲོད་བསྟེན་ལས་ཁུངས་ལ་ཡ་ཨ་ནི་བརྡ་ཐོ་དེ་གས་སྤྲད་དགོས་ཡ་དེ། ཨ་ནི་ཁོ་རང་གི་མིང་། ཁོ་རང་ཨ་ནི་ག་དུས་ནས་ན་བ་རེད། བྱས་བྱས་ཨ་ནི་བརྒྱུད་རིམ། བྱས་ཙང་དེ་གས་འདི་ཡིན་གཅིག་མིན་གཅིག་གལ་ཆེན་པོ་འདུག་དེ་ནས་ལག་ཤེས་སློབ་གྲྭ་དེ་གས་འདི་ཨ་ནི་དེ་ག་ནང་བཞིན་National Skill Development Corporation དང་State Skill Development Mission ལབ་མཁན་དེ་གས་ཀྱི་ལམ་སྟོན་འོག་ལ་ཡ་ཨ་ནི་གཅིག་གི་སློབ་གྲྭ་ཚུགས་སྟངས་དེ་གས་འདི་ཚུགས་དགོས་ཡ་དཔེ་གལ་ཆེན་པོ་འདུག་ད་སློབ་གྲྭ་དངོས་སུ་ཚུགས་པའི་སྐབས་ལ་ཨ་ནི་གཅིག་གི་སློབ་གྲྭའི་སྤུ་གུ་ཚང་མ་ཁ་རས་མཆོད་དགོས་ཡ། ཨ་ནི་སློབ་གྲྭའི་འཛིན་ཁང་གི་སྒོ་འགྲམ་ལ་ཡ་གཅིག་དུག་སེལ་བྱེད་ཡ་ལག་པ་སེ་ནི་ཊའི་ཛི་བྱེད་ཡ་གི་མཐུན་རྐྱེན་དེ་གས་དེ་ཆ་ཚང་ཡོད་པ། ཨ་ནི་སློབ་ཕྲུག་ནས་སློབ་ཕྲུག་བར་ཐག་ལ་ཡ་གཅིག་གི་ག་ལ་གང་འཚམ་གྱི་ཨ་ནི་བར་ཐག་བཞག་དགོས་ཡ་འདི་གས་འདི་གལ་ཆེན་པོ་འདུག་ཅེས་བྱས་ནས་དེ་ཞུ་ཡ་ཡིན། དེ་ནང་བཞིན་ང་ཚོའི་མཐོ་རིམ་སློབ་གྲྭ་རེད། ཨ་ནི་གདན་ས་ཁག་རེད། བཤད་གྲྭ་རེད། གཙུག་ལག་སློབ་གཉེར་ཁང་རེད། མཐོ་སློབ་རེད། འདི་གས་ཀྱི་ནང་ལོགས་ལ་ཡ་ཨ་ནི་སློབ་ཁྲིད་གནང་པའི་སྐབས་ལ་ཡ་ཨ་ནི་ཅིག་གི་སློབ་ཕྲུག་ཚོ་གི་ཁ་རས་མཆོད་ཡ་དང་ཨ་ནི་ཅིག་ལག་པ་དུག་སེལ་བྱེད་ཡ་དང་འདི་གས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་དགེ་རྒན་སློབ་ཁྲིད་གནང་མཁན་གྱི་རྒན་ལགས་རྣམ་པ་ཚོ་དགུང་ལོ་65ཡར་རྒྱབ་དེ་འདྲ་ཡིན་ན་ཨ་ནི་རྒན་ལགས་ཀྱིས་སོ་སོའི་གི་འཕྲོད་བསྟེན་ཨ་ནི་ཅིག་གི་ལྷག་པར་དུ་ཏོག་དབྱིབས་གཉན་རིམས་19མ་འགོས་ཡ་ཆེད་དུ་སོ་སོའི་སྔོན་འགོག་ཆ་ཚང་རོགས་ཅིག་གནང་དགོས་ཡ་གལ་ཆེན་པོ་འདུག་ཅེས་བྱས་ནས་ཞུ་ཡ་ཡིན། དེ་ག་ནང་བཞིན་ད་སྒོ་རྒྱ་བསྡམས་པ་ཨ་ནི་ལྷོད་གཡེང་ཐེངས་བཞི་པ་དང་ལྔ་པ་གཉིས་ཆར་གྱི་ནང་ལོགས་ལ་ཡ་ད་ཅིག་མི་མང་འདུ་འཛོམས་རེད། ཆོས་ཕྱོགས་ཀྱི་བྱེད་སྒོ་རེད། རྩེད་འགྲན་རེད། རིག་གཞུང་འཁྲབ་སྟོན་རེད། ཨ་ནི་ཆབ་སྲིད་ཀྱི་འདུ་འཛོམས་རེད། འདི་གས་ལ་ཡ་མང་མཐའ་ལ་མི་100ལྷག་འདུ་འཛོམས་ཆོག་གི་མེད་པ་དེ་རྒྱ་གར་ནང་སྲིད་ལས་ཁུངས་ཀྱི་གཏན་འབེབས་ལམ་སྟོན་གྱི་ནང་ལ་ཡོད་པ་ནང་བཞིན་བོད་མི་ཨ་ནི་འདུས་སྡོད་ས་གནས་ཁག་ཚང་མ་ལ་ཡ་ཕྱག་བསྟར་གནང་དགོས་ཀྱི་རེད། དེ་ཡང་ཨ་ནི་འདུ་འཛོམས་དེའི་སྐབས་ལ་ཡིན་ནའི་ཨ་ནི་གཅིག་གི་མ་འཛུལ་སྔོན་ལ་ཡ་ཚ་བ་ལྟ་ཡ་དང་ཨ་ནི་གཅིག་གི་ལག་པ་དུག་སེལ་བྱེད་ཡ་དང་དེ་གས་དེ་གཞི་རིམ་གྱི་གཅིག་སྔོན་འགྲོའི་གི་བརྟག་དཔྱད་དེ་གས་དེ་ཡོད་པའི་ཐོག་ལ་ཨ་ནི་འདུ་འཛོམས་སྐབས་ལ་ཡང་མི་ནས་མིའི་བར་ཐག་བཞག་ཡ་དང་ཨ་ནི་གཅིག་གི་འདུ་འཛོམས་དངོས་སུ་ཚུགས་པའི་སྐབས་ལ་ཨ་ནི་ཚང་མས་ཁ་རས་མཆོད་ཡ་འདི་གལ་ཆེན་པོ་རེད། ད་དེ་ལས་འཕྲོས་པའི་ཡང་གཅིག་གི་འཁྲུངས་ས་རེད། ཨ་ནི་དུར་ཁྲོད་ལ་ཡང་འགྲོ་དགོས་ཡ་གི་དེ་འདྲས་ཡིན་ན་ཨ་ནི་རྒྱ་གར་གཞུང་གི་གཏན་འབེབས་མི་སྣ་ག་ཚོད་འགྲོ་ཆོག་གི་ཡོད་ན་དེ་ལས་ལྷག་ཕེབས་རྒྱུ་ཡོད་མ་རེད་ཞེས་ཀྱང་འདི་ཞུ་ཡ་ཡིན། དེ་ནས་Containment Zones བྱས་བྱས་ནས་ཨ་ནི་དམ་དྲག་ས་ཁུལ་འདི་རྒྱ་གར་ས་གནས་ག་བ་ག་བ་ལ་ཡ་རྣམ་པ་ཚོ་བཞུགས་ཡོད་ན་དེ་རང་གི་རྫོང་གི་ཨ་ནི་Containment Zone འདི་District Administration གི་ངོ་རྟགས་བརྒྱབ་པ་དེ་རང་ལ་ངོས་འཛིན་བྱེད་དགོས་རེད། གལ་སྲིད་ང་ཚོ་བོད་པའི་ས་ཁུལ་གཅིག་Containment Zone ལ་ཡ་འཁེལ་བ་འདྲ་བྱས་ན་བོད་མི་གཞན་པ་ཚོ་གིས་ཨ་ནི་དེ་ནང་ལ་ཡ་བཞུགས་མཁན་གྱི་མི་ཚོ་ལ་ཡ་གཅིག་གཟབ་གསལ་སྐམ་སའི་གི་མཐུན་རྐྱེན་རེད། འཐུང་ཆུ་གི་མཐུན་རྐྱེན་རེད། དེ་ཚོ་ང་ཚོ་ཕྱི་ལ་བསྡད་མཁན་ཚོ་གིས་ངེས་པར་དུ་དགོས་པ་དུ་ཡ་སྐྱེལ་ཡ་གི་གྲ་སྒྲིག་བྱེད་དགོས་ཀྱི་རེད་ཅེས་བྱས་ནས་དེ་གཅིག་ཞུ་ཡ་ཡིན། ད་རྩ་བའི་སྒོ་རྒྱ་དམ་དྲག་བྱས་པའི་ལྷོད་གཡེང་ཐེངས་བཞི་པ་དང་ལྔ་པ་བྱས་བྱས་ནས་འདུག་མུ་མཐུད་ནས་ཕེབས་ཡོང་གི་ཡོད་དུས་ཨ་ནི་ད་སློབ་གྲྭ་སྒོ་ཕྱེ་མ་ཕྱེ་ཟེར་ཡ་དེ་མངའ་སྡེ་སོ་སོ་གི་སྐུ་དབང་ལ་ཡ་བཞག་ཡོད་དུས་ཨ་ནི་མངའ་སྡེ་སོ་སོའི་གི་ཨ་ནི་རྣམ་པ་ཚོ་སློབ་གྲྭ་སོ་སོ་ལ་ཡ་ག་རེ་ཟེར་དགོས་རེད། འབྲེལ་ལམ་གནང་ཡོང་གི་རེད། ཨ་ནི་གནང་པ་ནང་བཞིན་ཨ་ནི་འདིའི་ཟླ་བའི་གི་ཚེས་15ལ་ཡ་མངའ་སྡེ་སོ་སོ་གི་ཅིག་འབྲེལ་བ་ཅིག་གནང་ཡོང་དུས་སློབ་གྲྭའི་ངོས་ནས་ཨ་ནི་གྲ་སྒྲིག་ཅིག་ཨང་གསར་ཅིག་དགོས་ཀྱི་འདུག་ཅེས་བྱས་ནས་ཞུ་ཡ་ཡིན། ད་ཁྱོན་ཡོངས་ཀྱི་སྒོ་རྒྱ་དམ་དྲག་ལྷོད་ཡངས་ཐེངས་བཞི་པ་ལྔ་པ་གཉིས་ཆ་ལ་བལྟས་པ་འདྲ་བྱས་ན། བོད་མི་རང་ལོ་65ཡིན་པ་དང་ཨ་ནི་སོ་སོའི་ལུས་པོ་བདེ་ཐང་མེད་མཁན་ནམ་རྒྱུན་རྒྱུན་གཏན་ནས་ཅིག་ལུས་གཅོང་པོ་བྱས་བྱས་ནས་ན་བསྡད་མཁན་རིགས་དང་ཨ་ནི་དེ་ག་ནང་བཞིན་ནད་གཞི་གཞན་པ་དཔེར་ན་ཤུ་གར་ཟེར་མཁན་བཟོ་འདྲ། བི་པི་ཟེར་མཁན་བཟོ་འདྲ། ཨ་ནི་ཅིག་མཁལ་མ་ནད་པ་ཟེར་མཁན་བཟོ་འདྲ་འདི་ཨ་ནི་དེ་ག་ནང་བཞིན་བུད་མེད་སྦྲུམ་མ་སྤུ་གུ་སྐྱེ་ཡ་ཡོད་མཁན་ཨ་མ་གི་རིགས་འདི་གས་དེ་ཨ་ནི་སྤུ་གུ་ལོ་10མ་འདབ་འདི་གས་འདི་ཨ་ནི་ཕྱི་ལོགས་ལ་རྩ་ཅིག་ཁྱོན་ནས་ཕེབས་མ་དགོས་ཀྱི་གཙོ་དོན་ཅིག་གནང་རོགས་གནང་ཞེས་བྱས་ནས་དེ་ཅིག་ཞུ་ཡ་རེད། ཨ་ནི་དེ་སྔོན་ང་ཚོ་གསལ་བསྒྲགས་ཅིག་ཞུས་ཚར་བ་ཡིན། རྒྱ་གར་གཞུང་གིས་འདི་རྩ་ཆེན་པོ་འདྲ་བོ་ཅིག་གནང་བསྡད་ཀྱི་འདུག་ཨ་ནི་ད་ལྟ་བར་དུ་སྒོ་རྒྱ་དམ་དྲག་ལྷོད་ཡངས་ཐེངས་ག་ཚོད་ཅིག་ཡིན་ན་འདི་ཚང་མའི་གསལ་བསྒྲགས་ནང་ལོགས་ལ་ཡ་ག་རེ་ཡོང་བསྡད་ཀྱི་ཡོད་རེད་ཟེར་ན། ཨ་རོ་གྱ་སེ་ཏུ་འདི་ཨ་ནི་ད་རིང་སང་ཉིན་མི་ཚང་མ་སི་མཱར་ཕོན་འཁྱེར་བསྡད་མཁན་རྐྱང་རྐྱང་ཡིན་དུས་འདི་གི་ཨེབ་སི་འདི་རྣམ་པ་ཚོ་ཌའུན་ལོཌ་བྱེད་ཐུབ་ན་ཡག་པོ་ཡོད་རེད་ཅེས་བྱས་ནས་ལམ་སྟོན་ཕེབས་བསྡད་ཀྱི་ཡོད་པ་ནང་བཞིན་བོད་མི་ཚོ་གིས་དེ་ནང་བཞིན་གནང་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། ད་ད་ལྟ་ངས་ཞུ་ཡ་གཉིས་པ་འདི་ད་རྩ་བའི་རྦད་དེ་new normal གསུང་གི་ཡོད་ན་རེད། ནོར་མལ་གསུང་གི་ཡོད་ན་རེད། ད་རྒྱུན་ལྡན་ནང་བཞིན་ཅིག་ང་ཚོ་ཆགས་འགྲོ་གི་ཡོད་རེད། ཕྱི་ཟླ་10པའི་ཚེས་30ནས་ཨ་ནི་རྒྱལ་སྤྱི་གི་ནང་ལོགས་ལ་ ཕར་འགྲོ་ཚུར་འགྲོ་བྱེད་ཡག་གི་གནམ་གྲུ་འདི་གས་དེ་སྒོ་ཕྱེ་བྱས་ཡོང་དུས་ད་ཡང་སྔོན་མའི་གི་དུས་ཚོད་བསྐལ་པ་བཟང་པོའི་གི་དུས་ཚོད་ནང་བཞིན་ཅིག་ཕར་འགྲོ་ཚུར་འགྲོ་ཡོང་ཡག་དང་འདི་གས་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད་དེ། དེའི་སྐབས་ལ་ད་དུང་ང་ཚོས་བོད་མིའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཏོག་དབྱིབས་གཉན་རིམས་19གི་ནད་ཡམས་དེ་འགོས་ཡག་གི་ཉེན་ཁ་དེ་ད་སྔར་བས་ཀྱང་ཆེ་རུ་འགྲོ་གི་ཡོད་པ་དེ་གསལ་པོ་རེད། བྱས་ཙང་འདི་ལ་ཡ་ད་གལ་ཆེ་ཤོས་དེ་ད་རིང་སང་ཉིན་ contact tracing བྱས་བྱས་ནས་ད་གལ་སྲིད་ནད་པ་ནད་རྟགས་ཡོད་མཁན་ཅིག་ཐོན་པ་དང་དེ་ལ་ཡང་འབྲེལ་བ་སུ་སུ་བྱུང་འདུག་ཟེར་བྱས་ནས་ཞིབ་འཇུག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཞིབ་འཇུག་བྱུང་བ་ལིངས་ཨ་ནི་ཅིག་སྒོ་དབྱེ་ཟུར་འཇོག་ལ་བསྡད་དགོས་ཡ། སྒོ་དབྱེ་ཟུར་འཇོག་ལ་བསྡད་པའི་དུས་ཚོད་ཚང་པ་དང་ཨ་ནི་བརྟག་དཔྱད་བྱེད་དགོས་ཡ། བརྟག་དཔྱད་དེ་གས་དེ་ཨ་ནི་དེ་ལ་ཡང་པོ་སི་ཊིབ་ནེ་གེ་ཊིབ་ག་རེ་ཐོན་པ་འདྲ་བྱས་ན་པོ་སི་ཊིབ་ཐོན་པ་འདྲ་བྱས་ན་སྨན་བཅོས་བྱེད་ཡ་གི་སྡེ་ཚན་ནང་ལ་འགྲོ་དགོས་ཡ། ནེ་གེ་ཊིབ་ཐོན་པ་འདྲ་བྱས་ན་ད་དུང་ཡང་ཨ་ནི་སོ་སོ་གི་ཅིག་སྤྱང་གྲུང་དང་བི་སེར་དོད་པོ་བྱས་བྱས་ནས་སོ་སོའི་གི་སྔོན་འགོག་སྒང་ལ་ཡར་ཤུགས་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་བྱས་ཙང་ཀོན་ཊེག་ཊེ་སིང་དེ་ང་ཚོའི་ད་བོད་མི་སྒྲིག་འཛུགས་ངོས་ནས་གལ་ཆེན་པོ་ཞེ་པོ་བྱས་བྱས་ནས་ད་ལྟའི་ཆ་ལ་རྡ་སའི་ཁུལ་གྱི་ཨ་ནི་སྡེ་ཚན་ལས་ཁུངས་ཁག་གི་སྐུ་ཚབ་དང་བྱས་བྱས་ནས་ཀོན་ཊེག་ཊེ་སིང་བྱེད་མཁན་མི་25ཅིག་ལ་ང་ཚོ་ཟབ་སྦྱོང་ཕུལ་ཚར་བ་ཡིན། དེ་ག་ནང་བཞིན་གཞིས་ཆགས་ཁག་དང་ཁ་ཐོར་ཁག་གི་ཨ་ནི་ཅིག་སྨན་ཞབས་མ་26བཟོས་བྱས་ལ་ཡ་ཀོན་ཊེག་ཊེ་སིང་ཟེར་ན་དེ་ག་ཞིག་ཐོ་བསྡུས་བཞག་པ་དང་གོ་སོང་ཐོས་སོང་ཟེར་ཡ་ཐོས་སོང་ཟེར་ཡ་དེ་ཙམ་མ་ཡིན་པའི་ཐོ་བརྒྱབ་བཞག་པ་མ་ཡིན་པའི་ཁོ་རང་ཡང་སློབ་ཚན་གཏིང་ཟབ་པོ་ཅིག་ཡིན་དུས་སློབ་ཚན་འདི་སློབ་སྦྱོང་བྱེད་མཁན་དེ་གས་ཀྱིས་སློབ་སྦྱོང་སྤྲད་བྱས་ནས་ད་ལྟ་ས་ཁུལ་26ལ་ཟབ་སྦྱོང་སྤྲད་ཚར་བ་ཡིན། ད་དུང་མུ་མཐུད་བྱས་ནས་ཨ་ནི་ཀོན་ཊེག་ཊེ་སིང་བྱེད་སྟངས་དེ་འབྲེལ་གཏུག་ལ་ཡ་ཨ་ནི་བརྟག་དཔྱད་བྱེད་སྟངས་དེ་གས་དེ་སློབ་སྦྱོང་དེ་མུ་མཐུད་སྤྲད་ཡ་ཡིན། གཟའ་ཟླ་བ་ལ་ཡང་བསྐྱར་ང་ཚོ་རྡ་རམ་ས་ལ་ཁུལ་གྱི་ཨ་ནི་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རེད། དེ་གས་དེ་བྱས་ནས་ང་ཚོ་ཅིག་ཅིག་འདུག་སེ་བྱས་ནས་སྤྲད་ཡ་གི་འཆར་གཞི་ཡོད་ཅེས་བྱས་ནས་མདོར་ནས་ཞུས་ན་ད་དམ་དྲག་ལྷོད་ཡངས་ཕྱིན་པའི་རྗེས་ལ་ཨ་ནི་གལ་ཆེ་ཤོས་དེ་ཀོན་ཊེག་ཊེ་སིང་གཅིག་ཆགས་ཡོང་གི་འདུག་ཞེས་བྱས་ནས་ཀོན་ཊེག་ཊེ་སིང་དེ་མེད་ན་ཨ་ནི་ན་ཚ་འདི་ག་ཚོད་ད་ལྟ་བར་དུ་དཀའ་ངལ་བརྒྱབ་པ་འདི་ཨ་ནི་ང་ཚོའི་གི་འཕྲོ་བརླག་འགྲོ་ཡ་ཆེ། ང་ཚོའི་ནམ་ཞིག་རྒྱུན་ལྡན་ནས་བཤད་བསྡད་པ་ནང་བཞིན་ཚེ་གང་སྒྲུབ་པ་བརྒྱབ་པ་དེ་ཞོགས་ཀས་གཡང་ལ་གཡུག་པ་ནང་བཞིན་ཆེ། ཨ་ནི་གཅིག་གི་དཀའ་ལས་བརྒྱབ་བརྒྱབ་བརྒྱབ་ད་ལྟ་བར་དུ་གཅིག་གི་འགྲོ་སོང་བཏང་བཏང་བྱས་བསྡད་པ་འདི་ཨ་ནི་སྡེ་ཚན་ལེབ་ལེབ་ན་ཡག་གི་བཟོ་འདྲ་བོ། ན་བ་ཙམ་མ་ཡིན་པའི་དེའི་སྒང་ལ་ཡ་ཨ་ནི་གཅིག་གི་རྐྱེན་ངན་བར་ཆད་མང་པོ་ཡོང་ཡག་གི་བཟོ་འདྲ་བོ་དེ་འདྲས་ཀྱི་ཡོང་ཉེན་ཡོད་པ་སོང་ཙང་དེ་ལ་སྔོན་འགོག་བྱེད་ཡ་དེ་ཀོན་ཊེག་ཊེ་སིང་དེ་ས་གནས་སོ་སོ་གི་ཨ་ནི་སྐུ་ངོ་ས་གནས་འགོ་འཛིན་དང་སྨན་ཁང་འགན་འཛིན་ཨ་ནི་དེ་བཞིན་སྨན་ཞབས་ཨ་ནི་ས་གནས་ཀྱི་ཏོག་དབྱིབས་གཉན་རིམས་19འི་ལས་དོན་ཚོགས་ཆུང་ཚང་མས་འགན་འཁྱེར་བྱས་ནས་ཀོན་ཊེག་ཊེ་སིང་དེ་གལ་ཆེན་པོ་རུ་ཞེ་པོ་ཅིག་རེད་ཟེར་བྱས་ནས་དེ་གཅིག་སྙན་སེང་ཞུ་ཡ་བྱུང་། ད་དེའི་རྗེས་ལ་ང་ཚོས་ཀྱི་བརྟག་དཔྱད་བྱེད་ཡ་དེ། བརྟག་དཔྱད་བྱེད་ཡ་དེ་ད་རིང་སང་ཉིན་ད་རྒྱ་གར་རྒྱལ་ཡོངས་ཀྱི་ནང་ལོགས་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ད་བརྟག་དཔྱད་བྱེད་དགོས་རེད་བྱས་བྱས་ནས། ད་ཡིན་ན་བོད་མིའི་གི་སྡེ་ཚན་མང་པོ་ཅིག་གི་ནང་ལོགས་ལ་བརྟག་དཔྱད་བྱེད་དགོས་རེད་ཟེར་དུས་ཞེད་སྣང་ཞེ་པོ་ཅིག་གནང་གི་ཡོད་པ་འདྲ། དེ་ཞེད་སྣང་གནང་དགོས་ཡ་གལ་ཡོད་མ་རེད་བྱས་བྱས་ནས། དཔེར་ན་ང་ཚོའི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་དཔལ་ལྡན་སྲིད་སྐྱོང་མཆོག་འདྲ་བོ་ཅིག་ན་ཐེངས་གཉིས་གནང་ཚར་བ་རེད། དེ་ག་ནང་བཞིན་ད་ལྟའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་བསྡད་མཁན་ལས་བྱེད་ཚང་མ་བརྟག་དཔྱད་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་ཡིན་ནའི་བརྟག་དཔྱད་བྱེད་ཡག་གི་མཐུན་རྐྱེན་གྱི་ད་ལྟ་མ་འདང་ནས་འདུག་སེ་བསྡད་བསྡད་ཡོད་རེད། བྱས་ཙང་ས་གནས་ཁུལ་ས་ཁུལ་ལ་བཞུགས་མཁན་ཚོ་གི་འདིའི་སྒང་ལ་ཞེད་སྣང་བྱེད་མ་དགོས་ཀྱི་འདུག་ངས་རྒྱུ་མཚན་དེ་གཅིག་ཞུས་ན་སེམས་སོང་། བྱེད་མ་དགོས་དེ་བྱས་ན་བྱེད་མ་དགོས་ཀྱི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་རིང་སང་ཉིན་ཨ་ནི་ཚན་རིག་མཁས་པ་སྨན་སྒང་ལ་མཁས་པ་དེ་ཚོ་གི་རྩོམ་ཨ་ནི་རྩོམ་དེབ་དེ་ཚོ་ནང་ལ་མེ་ཌི་ཀལ་ཇོར་ནལ་ལབ་ཀྱི་འདུག་དེ་ཚོ་གི་ནང་ལོགས་ལ་ཐོན་ཡོང་དུས་མིའི་ནད་རྟགས་མེད་པ་ཨ་ནི་འབུ་སྲིན་དེ་ཁོག་པ་ལ་ཡོད་མཁན་ཨེ་སིམ་ཊོ་མེ་ཊིག་ལབ་ཀྱི་འདུག་དེའི་རིགས་དེ་གས་དེ་ཨ་ནི་མང་པོ་ཅིག་བརྟག་དཔྱད་བྱས་ཡོང་དུས་ག་ལ་དེ་གས་དེ་རྩ་བའི་ཨ་ནི་ཅིག་ཚ་བ་འཕར་བ་དང་གློ་བརྒྱབ་པ་དང་གནས་སྟངས་བྱུང་ཡོད་མ་རེད། དེ་ཡིན་ནའི་ཁོང་ཚོའི་གི་ཨ་ནི་དུས་ཡུན་རིང་པོ་ཅིག་གི་ནང་ལོགས་ལ་བལྟ་ཡོང་དུས་ཁོང་ཚོ་གི་གློ་བ་རེད། ཨ་ནི་ནང་ཁྲོལ་ལབ་ཀྱི་རེད་པ། ནང་ལོགས་ཀྱི་ད་ཅིག་གློ་བ་མཆིན་པ་སྙིང་མཁལ་མ་དེ་ཚོ་མང་པོ་ཅིག་འཕྲོ་བརླག་བཏང་བཞག་གི་འདུག་བྱས་ཙང་རྒྱུ་མཚན་འདི་ལ་བལྟས་བྱས་ནས་ང་ཚོ་ལོ་གཞོན་པ་ཚོ་ང་ན་ན་གལ་བྱེད་ཀྱི་མ་རེད། ངས་འབུ་སྲིན་འདི་ངའི་ཁོག་པ་ལ་འཛུལ་ན་གལ་བྱེད་ཀྱི་མ་རེད། ང་ན་གི་མ་རེད་ཟེར་ཡ་གི་སྤོབས་པ་དེ་བྱེད་ཡ་མི་འདུག་ཨ་ནི་ནང་གི་ཨོར་གན་སི་ལབ་ཀྱི་རེད་པ། ཨོར་གན་སི་དེ་ཚོ་འཕྲོ་བརླག་བཏང་པ་རེད་བྱས་ན་སོ་སོ་གི་ཚེ་དེ་ཐུང་དུ་འགྲོ་གི་ཡོད་པ་དེ་ཁོ་ཆོས་ཉིད་ཆགས་ཀྱི་ཡོད་དུས་འདི་གའི་དེ་ལ་ཡ་སོ་སོ་ལོ་ཆུང་ང་བྱས་ན་དེའི་སྒང་ལ་ཡ་ཐུགས་སྣང་ཆེན་པོ་གནང་དགོས་ཀྱི་རེད། རྒན་པ་ཚོ་ཡིན་ན་ད་ང་དཔེར་ནང་ལ་བསྡད་ཅིག་བསྡད་པ་ཡིན། རྩ་བ་ཉིད་ན་དགོས་ཡ་མེད། དགོངས་པ་འདྲ་བྱས་ན་ཏག་ཏག་ཅིག་བསྡད་ཀྱི་ཡོད་ན། ག་རེ་ཟེར་ན་ནང་མི་མང་པོ་ཡོད་པའི་ནང་ནས་ཕྱི་ལོགས་ལ་ཡར་ཕེབས་མར་ཕེབས་ཁྲོམ་ལ་ཕྱིན་ཚལ་ཉོས། ཨ་ནི་དེ་ག་ནང་བཞིན་ཅ་ལག་དངོས་པོ་ཉོས་ནས་འགྲོ་བསྡད་མཁན་ལོ་གཞོན་པ་དེ་ཚོ་གིས་ཨ་ནི་ཁྲོམ་ལ་ཡ་ན་ཚ་དེ་ཡོད་པ་བྱས། དེ་ནས་ནང་ལ་ཡ་འདྲེན་འགྲོ་གི་ཡོད་པ་དེ་ད་རིང་སང་ཉིན་ཆོས་ཉིད་རེད། ད་འདི་ལ་བརྟེན་བྱས་ནས་ཚང་མས་ཀྱི་བརྟག་དཔྱད་བྱས་པ་འདྲ་བྱས་ན་ལམ་ཁ་གཉིས་རེད། དང་པོ་དེ་ལ་སོ་སོས་བརྟག་དཔྱད་བྱས་པའི་རྗེས་ལ་ན་ཚ་དེ་ཚབས་ཆེན་པོ་མ་ཆགས་སྔོན་ལ་ཡ། ན་ཚ་དེ་ངོ་ཐག་ཐུབ་པ་འདྲ་བྱས་ན་སྨན་བཅོས་བྱེད། སྨན་བཅོས་བྱས་ཚར་བའི་རྗེས་ལ་སོ་སོའི་གི་གཟུགས་པོའི་གི་ནང་ལོགས་ཀྱི་ནང་ཁྲོལ་དེ་གི་འཕྲོ་བརླག་མ་འགྲོ་སྔོན་ལ། ཚབས་ཆེན་པོ་མ་ཆགས་སྔོན་ལ་སོ་སོ་དྲག་སྐྱེད་འགྲོ་ཡག་གི་ཁེ་བཟང་དེ་ཡོད་པ་བྱས། གཉིས་པ་དེ། གལ་སྲིད་ཁྱེད་རང་ལ་ནད་རྟགས་མི་འདུག་ནེ་གེ་ཊིབ་རེད་ལབ་ན། ད་དུང་ཡང་ཨོ་ད་ལྟ་བར་དུ་ངའི་ན་ཚ་ཕོག་མི་འདུག་ཡག་པོ་བྱུང་། ད་དུང་ཡང་མ་འོངས་པ་ལ་ངས་ཀྱི་སྔོན་འགོག་ལས་དོན་སྒང་ལ་ཡ་ཤུགས་རྒྱབ་ཀྱི་ཡིན་བསམ་པའི་སོ་སོའི་ངོས་ནས་ཡ་ཨ་ནི་སོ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 ་ལ་ཡ་ལྕག་རྒྱབ་ཡ་ལ་ཏན་ཏན་ཕན་གྱི་རེད་བསམ་གྱི་འདུག་བྱས་ཙང་ངས་ད་རིང་གཟིགས་མོ་བ་ཚང་མ་ལ་ཡ་བརྟག་དཔྱད་བྱེད་ཀྱི་ཡིན་བྱས་བྱས་ནས་ཞུས་པའི་སྐབས་ལ་མང་པོ་ཅིག་འདི་ལ་ཡ་ཞེད་སྣང་ཞེ་པོ་ཅིག་དངངས་འཚབ་ཞེ་པོ་ཅིག་གནང་གི་འདུག་དེ་ལ་དངངས་འཚབ་གནང་བཏང་ཡ་གི་རྒྱུ་མཚན་གང་ཡང་ཡོད་མ་རེད། ང་ཚོའི་ལམ་ཁ་གཉིས་ཡོད་རེད། བརྟག་དཔྱད་བྱས་ནས་སོ་སོ་ཧ་གོ་བ་འདྲ་བྱས་ན་སྨན་བཅོས་དེ་སྔ་ས་ནས་བྱེད་ཐུབ་ན་སོ་སོ་ལ་ཡ་ཁེ་ཕན་ཡོད་རེད། ཨ་ནི་སོ་སོ་ལ་ཡ་ན་ཚ་འདི་མེད་པའི་གི་ཐོན་སོང་ན་ནི། ནེ་གེ་ཊིབ་ཐོན་སོང་ན་ནི་ཨ་ནི་དེ་བས་ཀྱང་ཨོ་ད་ལྟ་བར་དུ་དགོས་མི་འདུག་ད་དུང་ཡང་ཨ་ནི་ཅིག་གི་ད་ལྟ་འཛམ་བུ་གླིང་ལ་སྨན་དེ་མ་སླེབས་བར་དུ་ངའི་གི་ནད་རྟགས་ག་རེ་ཟེར་ན་ཚ་དེ་མ་འགོས་པ་ང་རང་ད་དུང་སྔོན་འགོག་བྱེད་ཡ་ལ་ཡ་ཤུགས་རྒྱབ་ཡ་སོ་སོས་སྐུལ་ལྕག་རྒྱབ་ཡ་ལ་ཡ་ཁེ་ཕན་འདུག་བྱས་བྱས་ནས་ད་རིང་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་རྣམ་པ་ཚོ་ལ་ཡ་དོན་ཚན་གསུམ་སྙན་སེང་ཞུ་ཡ་དེ་འདུག་སེ་ཡིན་བྱས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྐུ་ངོ་ཐུགས་རྗེ་ཆེ། ད་ང་ཚོ་ལས་དོན་ཚོགས་ཆུང་གི་ད་ལྟ་ལས་དོན་གྲུབ་དོན་སྙིང་བསྡུས་ཅིག་དང་ནི་ད་ལྟའི་གི་གནས་སྟངས་འདི་ཚོ་དུ་མ་ཞུ་ཡས་ཡིན། དང་པོ་དེ་ལ་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་ངོས་ནས་ད་ལྟ་ཕྱི་ཟླ་3པ་ནས་འདུག་ཟེར་ནས་ལས་དོན་འགོ་བཙུགས་པ་ནང་བཞིན་གྱི་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་ཅིག་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་མཁན་གྲངས་ཀ་དེ་མི་722ཆགས་བསྡད་ཀྱི་འདུག་དེའི་ནང་ནས་རང་ཁྱིམ་རང་ལ་བཞུགས་མཁན་དེ་མི་310དང་ཨ་ནི་དེ་ནས་གཞུང་གི་སྒྲིག་འཛུགས་ཀྱི་མཐུན་རྐྱེན་སྦྱར་བའི་གི་དེ་ནང་ལ་བཞུགས་མཁན་དེ་མི་412འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ནས་ང་ཚོ་ཡང་ཚོགས་ཆུང་གཅིག་གི་ངོས་ནས་རྩ་བའི་ད་གངས་ཅན་སྐྱིད་གཤོངས་རེད། དེ་ནང་བཞིན་གྱི་ས་གནས་ཁག་ལ་འདུག་སེ་ནད་རྟགས་ཡོད་མེད་བརྟག་དཔྱད་གནང་གི་ཡོད་རེད། དེའི་གི་ཆ་ནས་ད་རིང་གི་ད་བདུན་ཕྲག་དེའི་ནང་ལོགས་ལ་རྒྱ་གར་ནང་ས་གནས་གྲངས་33དང་བལ་ཡུལ་ནང་གི་ས་གནས་གྲངས་གསུམ་ལ་ཁྱོན་ནད་པ་ད་ལྟ་ནད་རྟགས་ཡོད་མེད་བརྟག་དཔྱད་གནང་བ་དེ་མི་6405ཆགས་བསྡད་ཀྱི་འདུག་ད་དེའི་ནང་ནས་ལོ་ན་60ཡན་གྱི་མི་གྲངས་དེ་5122དང་ཨ་ནི་དེ་ནས་གཅིག་ཉེན་ཚབས་ཆེ་བའི་མི་1383བྱས་ནས་མི་6405ལ་འདུག་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ད་ད་ལྟ་གངས་ཅན་སྐྱིད་གཤོངས་ཁུལ་ལ་ད་ལྟ་ནད་རྟགས་ཡོད་མེད་རྟོག་ཞིབ་གནང་མཁན་གྱི་ཚན་པ་ཡོད་རེད། ད་དེའི་ངོས་ནས་ད་རིང་བདུན་ཕྲག་འདི་ལ་མི་1888ལ་འདུག་སེ་ནད་རྟགས་ཡོད་མེད་འདུག་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ད་དེ་ནས་སེམས་ཁམས་འཕྲོད་བསྟེན་གྱི་ཚན་པའི་ངོས་ནས་ད་རིང་བདུན་ཕྲག་འདི་ལ་ཨ་ནི་རྩ་བའི་ད་ལྟ་ནད་གཞི་ཕོག་པ་མི་ག་ཚོད་བྱུང་གི་ཡོད་ན་དེ་ཚོ་ལ་ནི་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་སློབ་གསོ་རྒྱག་ཡ་དང་ལམ་སྟོན་གནང་ཡ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ད་རིང་བདུན་ཕྲག་ནང་ལ་ནད་གཞི་ཕོག་པ་དེ་ཚོ་ཆ་ཚང་ལ་འདུག་སེ་འབྲེལ་བ་གནང་ཐུབ་པ་བྱུང་ཤག་དེ་བཞིན་གྱི་ད་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་གི་མི་གྲངས་ད་ཉེན་ཚབས་ཆེ་བ་རིགས་དེ་ཚོའི་ནང་ལོགས་ནས་ད་བོད་མིའི་གཞིས་ཆགས་གྲངས་20ནང་ལོགས་ལ་ཁྱོན་ད་རིང་བདུན་ཕྲག་དེ་ལ་མི་100ཙམ་ཅིག་ལ་ཨ་ནི་འདུག་སེ་ནས་ཁ་པར་ཐོག་ནས་འབྲེལ་བ་གནང་བྱས་ཨ་ནི་སེམས་ཁམས་ཀྱི་འཕྲོད་བསྟེན་སློབ་གསོ་ལམ་སྟོན་འདུག་སེ་གནང་ཐུབ་པ་བྱུང་ཤག་ད་དེ་ནས་ང་ཚོ་ཚན་པ་གཅིག་འདི་གསོ་རིག་ལུས་སེམས་ནུས་གསོའི་སྨན་འགྲེམས་སྤེལ་གནང་ཡ་དེ་རེད། ད་འདི་ཡིན་ནའི་སྤྱི་ཟླ་3པ་ནས་འདུག་སེ་འགོ་འཛུགས་གནང་བྱས་ད་ད་ལྟའི་ཆ་ལ་ཁྱོན་བོད་མི་གྲངས་21151ལ། 21151ལ་འདུག་སེ་ནས་འགྲེམས་སྤེལ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། ད་འདིའི་ནང་ནས་རྩ་བའི་ད་ཅིག་ལོ་ན་བགྲེས་པ་རེད། དེ་ནང་བཞིན་གྱི་ཁྲག་ཤེད་དང་ད་ལྟ་བླ་གཉན་གྱི་ན་ཚ་ཡོད་པ་རེད། དེ་ནང་བཞིན་གྱི་ད་མདུན་ལ་སྨན་ཞབས་པ་ལ་སོགས་པ་མདུན་ལ་ཕྱག་ལས་གནང་མཁན་དེ་ཚོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ནས་ད་ལྟ་ཅིག་ཕྱི་རྒྱལ་ཁག་ལ་ད་ལྟའི་གི་ད་ལྟ་བོད་རིགས་ཡོད་པ་ཚོ་ལ་འདུག་སེ་བགོ་འགྲེམས་གནང་བྱས་ཁྱོན་བསྡོམས་པའི་གི་21151འདུག་སེ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ནས་ང་ཚོ་དབུས་དང་ས་གནས་ག་བ་ཡིན་པ་ཡིན་ནའི་དེང་སང་ད་རྒྱ་གར་ནང་ལོགས་ལ་ཨ་ནི་ཅིག་བརྟག་དཔྱད་བྱེད་ཡ་གི་ཡོ་བྱད་དང་རྐྱེན་དེ་ཚོ་ཡག་འགྲོ་དུས་ག་ནས་ད་རྡ་རམ་ས་ལ་ཁུལ་ལ་ཡིན་པ་ཡིན་ན་འདས་པའི་བདུན་ཕྲག་དེ་ནང་ལ་མི་35འདུག་སེ་བརྟག་དཔྱད་གནང་ཤག་ཨ་ནི་ནད་གཞི་ཕོག་པ་དེ་འདྲའི་ཅི་ནས་བྱུང་མི་འདུག་ཁྱོན་བསྡོམས་པའི་རྡ་རམ་ས་ལ་ཁུལ་ལ་ད་ལྟ་བར་དུ་ལ་མི་697ལ་འདུག་སེ་ནས་དེའི་ནང་ལ་ནི་སྐྱེས་པ་གྲངས་411དང་བུད་མེད་གྲངས་286རེད་ཤག་བསྡོམས་པའི་གི་མི་967ལ་འདུག་སེ་བརྟག་དཔྱད་གནང་ཐུབ་པ་བྱུང་ཤག་ཟེར་ནས་འདི་གཅིག་ཞུ་ཡས་ཡིན། ཨ་ནི་ས་གནས་ཁག་ལ་རྩ་བའི་ད་ཅིག་གི་ དུག་སེལ་གནང་ཡ་དང་དེ་ཚོ་གཅིག་ས་གནས་འགོ་འཛིན་རེད། ས་གནས་འཕྲོད་བསྟེན་ཚོགས་ཆུང་རེད། དང་བླངས་རེད། དེ་གའི་ཆ་ཚང་གིས་ཨ་ནི་སོ་སོའི་ས་གནས་ལ་ཡ་དུག་ཤིང་དུག་སེལ་གནང་ཡ་དེ་ཚོ་ལས་རིམ་འདུག་སེ་འགྲོ་བསྡད་འདུག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་བདུན་ཕྲག་འདིའི་ནང་ལ་གཅིག་བོད་མིའི་སྤྱི་ཚོགས་ནང་ལོགས་ལ་རྩ་བའི་ནད་གཞི་ཕོག་པའི་གྲངས་ཀ་དེ་འདུག་སེ་མར་ཞུས་བསྡད་ཡོད་རེད། ད་བདུན་ཕྲག་འདིའི་ནང་ལ་མི་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་དེ་མི་36་འདུག་ཆགས་བསྡད་ཀྱི་འདུག་ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན་ད་ལྟ་བོད་མིའི་གཞིས་ཆགས་སོ་ན་ཌ་ཁུལ་ནས་མི་གཉིས་འདུག་ཆགས་བསྡད་ཤག་དེ་ནས་ཀོ་ལེ་གྷལ་ནས་མི་གཅིག་ཅོན་ཏ་ར་ནས་མི་གཉིས། ལྡི་ལི་ནས་མི་བཞི། སྦེ་ལ་ཀུ་པེ་ནས་མི་བཞི། བསྟན་འཛིན་སྒང་ནས་མི་གཅིག་མེའོ་གཞིས་ཆགས་ནས་མི་གཉིས། དེ་ནས་མེན་པར་ནས་མི་གཅིག་བྱས། ཧུན་སུར་གཞིས་ཆགས་ནས་མི་གཅིག་ཨ་ནི་མོན་གྷོ་གཞིས་ཆགས་ནས་མི་13། ཨོ་རི་ས་ཁུལ་ནས་བོད་མི་གྲངས་གཉིས། དེ་ནས་རཱཇ་པུར་གཞིས་ཆགས་ནས་གཅིག་ལྡེ་ར་ལྡུན་ནས་གཅིག་ལ་དྭགས་ནས་གཅིག་བསྡོམས་པས་ཀྱི་ད་བདུན་ཕྲག་འདིའི་ནང་ལོགས་ལ་བོད་མི་གྲངས་36་ལ་འདུག་སེ་ནད་གཞི་ཕོག་པ་ང་ཚོ་འདུག་སེ་ནས་གནས་ཚུལ་འབྱོར་སོང་ཞེས་འདི་ཞུ་ཡ་ཡིན། མི་36་དེ་ཚོའི་ནང་ལོགས་ནས་ད་སྐྱེས་པ་འདྲ་བོ་ཆ་བཞག་ན་ཆ་ཚང་ཞུ་བསྡད་ཀྱི་དེ་དུས་ཚོད་འདང་མི་འདུག་དེ་ཡིན་དུས་ཀ་ནས་སྐྱེས་པ་གྲངས་28་དང་བུད་མེད་གྲངས་བརྒྱད་འདུག་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཚོའི་ནང་ལ་ནད་རྟགས་ཡོད་པ་དེ་མི་གྲངས་23་དང་ནད་རྟགས་མེད་པ་དེ་མི་གྲངས་13་འདུག་ཆགས་བསྡད་ཀྱི་འདུག་ད་ལོ་ན་བགྲེས་གཞོན་གྱི་ཆ་བ་ཡིན་ནའི་ཀྱི་ལོ་ན་མཐོ་ཤོས་དེ་ལོ་84་དང་དེ་ནས་ལོ་ན་དམའ་ཤོས་དེ་ད་ལྟ་ལོ་19་ཆགས་བསྡད་ཀྱི་འདུག་བདུན་ཕྲག་འདིའི་ནང་ལ། ད་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ནས་ནད་གཞི་ཕོག་པ་གྲངས་36་བྱུང་བ་ནང་ནས་ད་བློ་ཕམ་པ་གཅིག་ལ་ཨ་ནི་སོ་ན་ཌ་ནས་སྐྱེས་པ་རང་ལོ་80་བྱེད་མཁན་གཅིག་དང་མོན་གྷོ་ནས་སྐྱེས་པ་རང་ལོ་84་སོན་པ་གཉིས་འདུག་ཟེར་ནས་ད་བདུན་ཕྲག་འདིའི་ནང་ལ་ནད་གཞི་ཕོག་པ་དང་ཆབས་ཅིག་བདུན་ཕྲག་འདིའི་ནང་ལ་འདུག་སེ་འདས་གྲོངས་སོང་བསྡད་པའི་གནས་སྟངས་འདུག་སེ་རེད་ཤག་འདི་གཅིག་ད་རིང་གི་བདུན་ཕྲག་གི་ནད་གཞི་ཕོག་པའི་གི་གནས་སྟངས་འདི་འདུག་ཞུ་ཡས་ཡིན། ད་དེ་ནས་རྩ་བའི་ད་ལྟ་དོན་ཚན་མཐའ་མ་དེ་ང་ཚོ་མི་མང་ལ་རྩ་བའི་ད་ཅིག་ཐུགས་སྣང་ལམ་སྟོན་གནང་དགོས་ཡ་དེ་ཚོ་རེད། ད་སྐུ་ངོ་དྲུང་ཆེ་གིས་དེ་ནས་མར་འཛིན་སྐྱོང་ངོས་ནས་ཅིག་དེ་ནས་མར་ལམ་སྟོན་གནང་དགོས་ཡ་དེ་ཚོ་ཅིག་གྲུབ་སོང་། ད་ད་ལྟ་ང་ཚོ་དེ་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ཕེབས་ཡོད། ཨ་ནི་གསོ་བ་རིག་པའི་ཐོག་ནས་ང་ཚོ་དེ་ནས་མར་ཅིག་མདོར་བསྡུས་འདྲ་བོ་ཅིག་མི་མང་ལ་ནམ་རྒྱུན་འདུག་བྱས་ནས་ལམ་སྟོན་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་ད་ལྟའི་ཆ་ལ་རྩ་བའི་ད་ལྟ་ད་རྒྱ་གར་ནང་ལོགས་ལ་གནས་སྟངས་ཛ་དྲག་པོ་ཕྱིན་གྱི་ཡོད་པ་དང་ཨ་ནི་འཛམ་གླིང་ནང་ལོགས་ནས་ད་ནད་གཞི་ཕོག་པའི་གི་རྒྱལ་ཁབ་ད་མཐོ་ཤོས་ཨང་གཉིས་པ་དེ་འདུག་རྒྱ་གར་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མི་གཅིག་ཉི་མ་ཆུ་ཚོད་24་ནང་ལོགས་ཡིན་པ་ཡིན་ན་མི་40000་ལྷག་ཙམ་ལ་ཨ་ནི་དེ་འདྲའི་ནད་གཞི་ཕོག་པ་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ད་རྒྱ་གར་ནང་ལོགས་ལ་དྲག་སྐྱེད་བྱུང་ཡག་གི་གནས་སྟངས་གཅིག་བརྒྱ་ཆ་དང་མ་སོང་ནས་80་ཡར་རྒྱས་འགྲོ་གི་ཡོད་རེད། འདི་ནང་བཞིན་ད་འདས་གྲོངས་སོང་བའི་གི་གྲངས་ཀ་དེ་མི་འབོར་ལ་དཔག་པའི་བརྒྱ་ཆ་100་དང་ཚེག་80་ཙམ་བྱས་འདུག་སེ་སླེབས་བསྡད་ཡོད་རེད། ཡིན་ནའི་གི་གཅིག་ནད་གཞི་ཕོག་ཡ་གྲངས་ཀ་དེ་ད་དུང་ཡིན་ནའི་གི་40000་ལྷག་འདུག་སེ་འགྲོ་བསྡད་དུས་ཀ་ནས་ནི་བོད་པའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་ད་རྒྱ་གར་གཞུང་གི་ད་ལྟ་སྒོ་རྒྱ་རིམ་པ་བཞི་པ་ལྔ་པ་འདུག་སེ་ཕྱེ་ཡོང་དུས་ཀ་ནས་མི་མང་པོ་ཞིག་ཡར་འགྲུལ་བཞུད་འགྲོ་དུས་ཀ་ནས་ནད་གཞི་ཕོག་པ་དེ་འདྲས་མང་པོ་བྱུང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ད་རིང་བདུན་ཕྲག་འདི་ལ་གཙོ་བོ་ཞུ་ཡ་གཅིག་ལ་ཁ་སང་ཉེ་བའི་ཆར་ལ་རྩ་བའི་ད་ལྟ་སྨན་པ་སྐུ་བགྲེས་པ་གཅིག་གིས་ཨ་ནི་ནད་པ་གཅིག་ལ་ཨ་ནི་སྨན་བཏང་པའི་སྨན་ཤོག་དེ་ཆ་ཚང་ཅིག་ད་སྐད་འཕྲིན་དང་ག་པ་ལས་ཅིག་བརྒྱུད་ལམ་ནང་ལ་ཕར་སྤེལ་བྱས་ཨ་ནི་ད་ལྟའི་གི་ཀོ་བིད་19་དེ་ན་བ་ཡིན་ན་སྨན་འདུག་སེ་བཏང་དགོས་ཀྱི་རེད་ཟེར་ནས་ཅིག་སྨན་ཤོག་ཅིག་ཡར་མར་མང་པོ་ཅིག་འགྲེམས་སྤེལ་གནང་བཞུགས་ཤག་ད་འདི་ཡིན་དུས་ཀ་ནས་ད་འདི་ལ་ཅིག་ཞུས་ན་བསམ་སོང་། རྩ་བའི་ད་ལྟ་ན་ཚ་འདི་འདྲ་བོ་ཆ་བཞག་ན་ནད་འབུ་གསར་པ་རེད། SARS-CoV-2་ལབ་ནས་ནད་འབུ་གསར་པ་ཅིག་གིས་རྐྱེན་བྱེད་དུས་ཀ་ནས་ན་ཚའི་གི་རྒྱུ་རྐྱེན་རེད། དེ་ནང་བཞིན་ནད་རྟགས་རེད། དེ་ནང་བཞིན་སྨན་བཅོས་དང་དེ་ཚོ་ཅིག་གཏན་འབེབས་གང་ཡང་ཡོད་མ་རེད། དེ་ཡིན་དུས་ཀ་ནས་ད་ལྟ་ནད་པ་ཅིག་ནད་གཞི་ཕོག་པ་དེ་ཚོ་ཡིན་ནའི་གི་སོ་སོ་ད་སྨན་ཁང་ལ་འགྲོ་བའི་སྐབས་སུ་ལ་ཨ་ནི་ཕྱི་ལུགས་སྨན་གྱི་ཐོག་ནས་ཡིན་པ་ནས་གི་ད་ཟུག་བཅག་རེད། ཚ་བ་བཅག་ཡ་རེད། ཨ་ནི་དེ་ནང་བཞིན་སྐྱུག་པ་དང་དེ་ཚོ་ག་ཡ་སྨན་མ་གཏོགས་གཞན་པ་ཅིག་སྨན་བཅོས་ཀྱི་ཐབས་ལམ་ཡོད་མ་རེད། ད་ཡིན་ནའི་ང་ཚོ་ད་ལྟ་བོད་སྨན་གྱི་གསོ་བ་རིག་པའི་ཐོག་ནས་ཆ་བཞག་པ་ཡིན་ན་གསོ་བ་རིག་པའི་ཐོག་ནས་ད་རིང་གི་ད་ལྟ་ཀོ་བིད་19་དེ་ནད་གཞི་དེ་ང་ཚོ་ཅིག་གཉན་རིམས་ཅིག་ལ་ངོས་འཛིན་འདུག་བྱས་བསྡད་ཀྱི་ཡོད་རེད། ཨ་ནི་གཉན་རིམས་དེ་ཆ་བཞག་པ་ཡིན་ནའི་གི་གཉན་རིམས་ནང་ལོགས་ལ་རྩ་བའི་ད་ཅིག་རྒྱུ་རྐྱེན་དང་ཅིག་ནད་རྟགས་དང་དེ་འདྲའི་མང་པོ་ཅིག་ཡོད་རེད། ད་ཡིན་ནའི་གཉན་རིམས་དེ་གི་ད་ནད་ཀྱི་ངོ་བོ་གི་ཆ་ནས་ཅིག་གཉན་རིམས་དེ་ད་ལྟ་ཐོག་མ་མ་སྨིན་པའི་དུས་ཚོད་ལ་ཅིག་ནད་རྟགས་ག་རེ་ག་རེ་ཐོན་གྱི་ཡོད་རེད། སྨན་བཅོས་ག་རེ་ག་རེ་བྱེད་ཀྱི་ཡོད་རེད། དེ་ནང་བཞིན་གྱི་བར་དུ་གཉན་ཚད་ལྡང་བའི་དུས་ཚོད་ལ་ད་གཉན་ཁ་དང་ཚ་བ་དེ་ཚོ་ལྡང་ཡོང་དུས་ཀ་ནས་ནད་རྟགས་ག་རེ་ཐོན་གྱི་ཡོད་རེད། དེ་ཚོ་ལ་སྨན་བཅོས་བྱེད་ཡ་རེད། དེ་ནང་བཞིན་ད་ཐ་མ་རླུང་ཁ་ལྡང་བའི་དུས་ཚོད་ལ་རླུང་མནན་དགོས་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་རིམ་པ་དང་མ་གསུམ་ནས་གསུམ་འདུག་བྱས་ནས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་རིམ་པ་གསུམ་དེ་ཚོ་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འདུག་སྨན་བཅོས་བྱེད་བསྡད་པའི་གི་ད་ལྟའི་ང་ཚོའི་གི་སྨན་བཅོས་བྱེད་ཡས་ཀྱི་བརྒྱུད་རིམ་འདྲ་བོ་དེ་འདུག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་སྤྱི་ཚོགས་དྲ་བ་ནང་ལོགས་ལ་སྨན་ཤོག་དེ་ཡར་མར་བཀྲམ་བསྡད་དུས་ཀ་ནས་མི་ད་ཅིག་ཞུ་ཡས་ཞུ་དོན་སྙིང་པོ་འདྲ་བོ་དེ་ག་རེ་རེད་ན་སྨན་དེ་འདྲའི་གི་ད་བོད་པའི་སྨན་གྱི་ད་ལྟ་ང་ཚོ་སྨན་བཏང་སྟངས་རེད། བཏང་ལུགས་རེད། དེ་ཚོ་ནས་གི་ཅིག་གི་མི་གི་ནད་གཞི་གི་ངོ་བོ་རེད། དེ་ནང་བཞིན་གྱི་ནད་པའི་ཁམས་རེད། དེ་ནང་བཞིན་གྱི་ད་ད་ལྟ་མི་རང་ལ་ཡིན་པ་ཡིན་ནའི་གི་བླ་གཉན་གྱི་ན་ཚ་ཡོད་མེད་དེ་འདྲ་རེད། ཡང་སྨན་ཁ་ཤས་འཕྲོད་དང་མ་འཕྲོད་ཡོང་གི་རེད། དེ་འདྲ་ཡིན་དུས་ཀ་ནས་རྒྱུ་མཚན་དེ་ཚོ་ལ་བརྟགས་ནས་ ད་མི་ནད་པ་གཅིག་ལ་སྨན་འདི་རང་གིས་བཏང་བའི་ག་རེ་བཏང་གི་རེད་ཟེར་ནས་ཁྱབ་པ་དེ་འདྲ་ཕྱི་ལུགས་ཡིན་པ་ཡིན་ན་མགོ་ན་ན་ནི་སྨན་འདི་ཟ་དགོས་རེད་ལབ་ཅིག་གཏན་འབེབས་འདྲ་བྱོས་ར། དེ་ནང་བཞིན་གྱི་ད་བོད་པའི་སྨན་ལ་དེ་འདྲས་ཀྱི་ནད་གཞིའི་ངོ་བོ་ནད་པའི་ཁམས་དེ་གའི་ཆ་ཚང་ལ་ཅིག་ལྟ་ནས་འདུག་ཟེར་ནས་སྨན་བཅོས་བྱེད་ཀྱི་ཡོད་དུས་ག་ནས་ཡང་སྨན་ཤོག་དེ་འདྲས་བཀྲམ་པ་ལ་བརྟེན་ནས་མི་ཁ་ཤས་ལ་ད་ཡང་ཕན་པ་ལས་ག་རེ་ཕན་པ་ལས་ཨ་ནི་ད་ལྟ་གནོད་པ་དེ་འདྲས་ཟུར་ཕོག་དེ་འདྲས་ཀྱི་ཡོང་སྲིད་པ་རེད། དེ་ཡིན་དུས་ག་ནས་སྨན་ཤོག་དེ་ཚོ་བཀྲམ་པ་ཡིན་ནའི་གི་རྩ་བའི་ད་ཅིག་བསམ་བློ་ག་རེ་ཅིག་གཞན་ལ་ཕན་པའི་ཐོག་ནས་འདུག་སེ་བཀྲམ་གནང་གི་ཡོད་རེད། དེ་ཡིན་ནའི་གི་ཡང་ཅིག་ནད་པའི་ཁམས་དང་ཅིག་མང་པོ་ཅིག་ལ་བསྟུན་དུས་ག་ནས་ཡང་ཟུར་ཕོག་དེ་འདྲས་ཡོང་སྲིད་རེད། དེ་ཚོ་ཡིན་ནའི་གི་ཚང་མ་འདུག་སེ་དོ་སྣང་གནང་དགོས་འདུག་ཞུ་ཡས་ཡིན། ཨ་ནི་ཅིག་རྩ་བའི་ད་ལྟ་ས་གནས་ལ་ནད་གཞི་ཕོག་པ་དེ་ཚོ་ཡིན་པ་ནས་ཛ་དྲག་ཚོགས་ཆུང་ཡོད་རེད། དེ་ནང་ལོགས་ལ་ད་གསོ་བ་རིག་པའི་སྨན་པ། སྨན་རྩིས་ཁང་སྨན་པ་རེད། དེ་ནས་སྒེར་གཉེར་གྱི་སྨན་པ་རེད། ས་གནས་ས་ཐོག་ལ་གསོ་བ་རིག་པའི་སྨན་པ་ཡོད་དུས་ག་ནས་དེ་ཚོ་ལ་ནི་ཁ་པར་ཐོག་ནས་བསྟེན་གཏུགས་བྱས་པ་ནང་བཞིན་གྱི་ད་དེ་ཚོའི་གི་ནི་ཁ་པར་ཐོག་ནས་ད་ལྟ་ནད་རྟགས་ཡོད་དང་མེད། བླ་གཉན་གྱི་ན་ཚ་ཡོད་མེད་དེ་གའི་ཆ་ཚང་ཅིག་ཞིབ་དཔྱད་བྱས་པའི་ཐོག་ནས་ནི་ད་ལྟ་སྨན་འདུག་སེ་བཏང་གནང་གི་ཡོད་རེད། དེ་ཡིན་དུས་ག་ནས་ད་ཅིག་སྨན་གཏན་འབེབས་དེ་འདྲ་གང་ཡང་ཡོད་མ་རེད། སོ་སོ་ཡིན་ནའི་ས་གནས་ཛ་དྲག་ཚོགས་ཆུང་རང་གི་ད་ལྟ་ས་གནས་ཀྱི་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་ཨ་ནི་སྨན་འདུག་སེ་བཏང་ཐུབ་ན་ཡག་པོ་འདུག་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། གཅིག་དེ་ད་ལྟ་སྤྱིར་བཏང་ད་ནད་གཞི་མ་ཕོག་ཡས་ལ་སྔོན་འགོག་དང་མ་སོང་ནས་ད་ཟས་ལ་རྩ་བའི་ད་འདི་སྔོན་ནས་ཅིག་ཞུས་ཚར་ཡིན། གང་ལྟར་ད་སྔོ་ཚལ་གྱི་རིགས་རེད། ཤིང་ཏོག་གི་རིགས་རེད། འོ་མ་ལ་འོ་མ་གི་འོ་མའི་རིགས་རེད། དེ་ནང་བཞིན་གྱི་ད་སྒོ་ང་ལ་སོགས་པ་བཅུད་ཡོད་པའི་ཁ་ལག་ཞལ་ལག་དེ་ཚོ་མཆོད་ཡས་རེད། ད་བཏུང་བ་ནང་ལོགས་ནས་ཆུ་ཁོལ་མ་རེད། ཆུ་ཁོལ་མ་ནང་ལ་ད་སྒ་སྐྱ་རེད། སྦྲང་རྩི་རེད། དེ་འདྲའི་བླུགས་ནས་འཐུང་ཡས་དེ་ཚོ་ཅིག་ནད་གཞི་ད་ལྟ་ནད་ཡམས་རེད། རིམས་ཀྱི་དེ་ཚོ་མང་པོ་ཅིག་ལ་སྔོན་འགོག་ཐུབ་ཀྱི་ཡོད་རེད། དེ་ནང་བཞིན་གྱི་ད་ད་ལྟ་ཟས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ད་ལྟ་བཟང་པོ་དྲུག་ལ་སོགས་པ་ཟི་ར་དང་ཤིང་མངར་དང་སུག་སྨེལ་དང་ཀ་ཀོ་ལ་དེ་ཚོ་ཅིག་སྨན་སྣ་གི་ངོ་བོ་ལ་བརྟེན་ནས་དེ་ཚོ་ཞལ་ལག་ནང་བླུགས་ཐུབ་ན་ཡག་པོ་ཡོད་རེད། དེ་ཅིག་ཞུ་ཡས་ཡིན། ཨ་ནི་སྤྱོད་ལམ་གྱི་ཆ་ནས་རྩ་བའི་ད་ཅིག་ཕྱི་ལོགས་ལ་ཅིག་སྒོ་རྒྱ་ད་ལྟ་སྤྱིར་བཏང་ཕྱེ་དེ་ཡོད་དེ་ནས་ཀྱི་ད་ཅིག་མང་པོ་ཅིག་ཕྱིན་པ་ཡིན་པ་ཡིན་ན་ན་ཚ་ཡོད་དུས་ནང་ལ་ཞོགས་ཀས་སྔ་དགོང་དེ་པ་ལ་ཡང་ཅིག་ཡར་མར་དེ་མི་ངུས་ཙམ་བཅག་པ་ལབ་དུས་ག་ནས་ད་དངོས་གནས་རྒྱབ་རྒྱབ་པ་དེ་འདྲས་མིན་པ་མི་ངུས་ཙམ་བཅག་པ་དེ་སྤྱོད་ལམ་གྱི་མཆོག་ཏུ་འདུག་བཤད་དེ་དུས་ག་ནས་ཅིག་དངོས་གནས་མ་ཐོན་ཅིག་གོམ་པ་བརྒྱབ་སྟེ་འདུག་བ་དེ་ཡག་པོ་ཤོས་འདྲ་བོ་ཞིག་ཡོད་རེད། དེ་ཡིན་དུས་དེ་ཚོ་བྱེད་ཡས་རེད། དབུགས་སྦྱོང་དང་ལུས་སྦྱོང་དང་དེ་ཚོ་ཅིག་ཨ་ནི་ལུས་སེམས་གཉིས་ཀའི་གི་འཕྲོད་བསྟེན་དང་ནད་གཞི་སྔོན་འགོག་ལ་ཕན་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་ནའི་ཅིག་མུ་མཐུད་ནས་གནང་ཡ་རེད། དེ་ནང་བཞིན་གྱི་ད་ཡང་གཉིད་དུས་ཐོག་ལ་ཁུག་ཡ་དང་གཉིད་གཟུགས་པོ་ལ་འདང་ངེས་ཞན་པ་ཁུག་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་ཞལ་ལག་དེ་ཚོ་ཡིན་པ་ནས་དུས་ཐོག་ལ་མཆོད་ཡ། ད་རིང་གི་ད་ནད་གཞི་འདི་ཆགས་ཡོད་བཞག་པ་ཡིན་ནའི་གལ་སྲིད་མི་ཁ་ཤས་ཞལ་ལག་ཡག་པོ་མ་མཆོད་ལྟོ་སྟོང་ལ་ནི་དེ་བ་ལ་ཕྱག་ལས་གནང་ག་ཐོག་ཕེབས་པ་དང་དེ་འདྲས་བྱུང་པ་ཡིན་ད་ཡིན་པ་ཡིན་ན་ཨ་ནི་ཡང་ཅིག་ན་ཚ་འགོས་ཡ་དང་དེ་ཚོ་ལས་ཉེན་ཁ་ཡོད་རེད། དེ་ཡིན་དུས་ག་ནས་ཞལ་ལག་དེ་ཚོ་ཡག་པོ་མཆོད་ཡ་དུས་ཐོག་ལ་མཆོད་དགོས་ཡ་དེ་ཚོ་གལ་ཆེན་པོ་རེད། དེ་ནང་བཞིན་སེམས་ཁམས་གུ་ཡངས་པོ་དང་བཟང་ཕྱོགས་ཀྱི་ཨ་ནི་བསམ་བློ་བཏང་དགོས་ཡ་དེ་ཚོ་དཔེ་གལ་ཆེན་པོ་དེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་མཐའ་དོན་དེ་ལ་རྩ་བའི་ད་ལྟ་ང་ཚོ་ནད་གཞི་ད་ཅིག་མི་མང་ལ་ནད་གཞི་འགོས་པའི་གནས་སྟངས་རྒྱུས་ལོན་བྱེད་དུས་ག་ནས་རྒྱ་གར་གྱི་ད་ལྟ་རྫོང་གི་སྨན་ཁང་དེ་ཚོ་ལ་ཡ་བརྟག་དཔྱད་བྱེད་གར་འགྲོ་བའི་སྐབས་སུ་ལ་ཨ་ནི་ཅིག་རྒྱ་སྟེང་དམིགས་བསལ་གྱི་ད་རྒྱ་སྟེང་ནང་ལོགས་ད་རྒྱལ་ས་ཆེ་ཁག་དེ་ཚོ་ནང་ལོགས་ལ་ཅིག་ནད་ཡམས་འདི་མེད་པའི་བཟོ་འདྲ་འདྲ་བོ་ཅིག་ཁ་རས་གྱོན་ཡ་རེད། མིའི་མིའི་བར་རྒྱང་ཐག་བྱ་ཡ་རེད། དེ་ནང་བཞིན་ད་ལག་པ་གཙང་སེལ་ད་དེ་ཚོའི་འཕྲོད་བསྟེན་ཐོག་ལ་ཅིག་ཁ་ཅིག་མེད་པ་བཟོ་ནད་ཡམས་མེད་པའི་བཟོ་འདྲ་འདྲ་བོ་ཞིག་གནང་བསྡད་ཀྱི་འདུག་དེ་ཡིན་དུས་དམིགས་བསལ་གྱི་ད་ལྟ་ཨ་ནི་ཡང་ཅིག་དེ་རྫོང་གི་སྨན་ཁང་དེ་ཚོ་ལ་བརྟག་དཔྱད་གནང་གར་འགྲོ་བའི་སྐབས་སུ་ལ་ཨ་ནི་ཁ་ཤས་ཀྱི་ས་ལ་ད་ན་ཚ་འགོས་ཡ་དེ་དེ་འདྲས་སྨན་ཁང་ལ་ཀོ་བིད་ཀྱི་ཊེསི་བྱེད་གར་འགྲོ་དུས་ག་ནས་མིའི་གི་ད་ཅིག་བྱ་བ་སྤྱོད་ལམ་དང་དེ་ཚོ་ཅིག་ཐག་ཉེ་པོ་བསྡད་ཡ་དང་ཁ་རས་མ་གྱོན་ཡ་དང་དེ་ཚོ་ནས་འགོས་སོང་ལབ་མཁན་དེ་འདྲས་ཡོང་གི་འདུག་དེ་ཡིན་དུས་ཨ་ནི་དེ་ཚོ་ཡིན་ནའི་དེ་བརྟག་དཔྱད་གནང་གར་ཕེབས་པའི་སྐབས་སུ་ལ་ཨ་ནི་ཡིན་གཅིག་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཅིག་ཉེན་ཁ་ཆུང་བ་ནི་ཉེན་ཁ་མེད་པ་མིན་ལབ་ཅིག་ང་ཚོ་སྔོན་མ་ང་ཚོ་གྱང་སྦྱར་ཅིག་སྦྱར་ཡོད་རེད། དེ་ཡིན་དུས་ག་ནས་ཉེན་ཁ་ཆུང་ཆུང་སོ་སོའི་གི་བསྡད་ས་གི་ས་ཆ་དེ་ཚོ་ལ་རྩ་བའི་ཅིག་གི་ནད་གཞི་ཕོག་པ་དང་ཅིག་ཛ་དྲག་པོ་ཆེན་པོ་མེད་པ་ཡིན་པ་ཡིན་ནའི་ད་ད་ལྟ་ང་ཚོ་ཅིག་སོ་སོ་གི་བོད་པ་མང་པོ་ཅིག་ད་སོ་སོའི་ལྟོ་གོས་དོན་དག་ལ་ཚོང་རྒྱག་ག་འགྲོ་དགོས་ཀྱི་ཡོད་རེད། ཕྱི་ལོགས་དེ་པ་ཞིང་པ་ཡིན་པ་ཡིན་ན་ཨ་ནི་ཅིག་མ་རྐན་དང་ཞོག་ཁོག་དང་དེ་ཚོ་བཙོང་ག་འགྲོ་དུས་ག་ནས་ཕྱི་ལོགས་སོ་སོ་འགྲོ་ས་ས་ཆ་དེ་ཡང་ཉེན་ཚབས་ཆེ་བའི་ས་ཆ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ངེས་པར་དུ་འདུག་བྱས་ནས་གཟབ་གཟབ་གནང་དགོས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་ཅིག་ད་ལྟའི་ནད་ཡམས་ཀྱི་ད་ཁྱབ་གདལ་ཆེ་ཆེར་འགྲོ་བའི་དུས་ཚོད་འདི་ལ་སྐུ་ན་བགྲེས་པ་རྣམས་སྲུང་སྐྱོབ་བྱེད་ཡ་དེ་ང་ཚོ་ཚང་མའི་གི་འགན་ཆགས་ཀྱི་འདུག་ཨ་ནི་མི་གཞོན་པ་ཚོ་ཡིན་པ་ཡིན་ནའི་གི་ཅིག་སྐུ་ན་བགྲེས་པ་རང་ལ་ད་འདི་སྲུང་སྐྱོབ་བྱེད་ཡ་དེ་ཚང་མའི་གི་འགན་ཁུར་ཡིན་པ་ལ་འདུག་ཟེར་དགོངས་པ་བཞེས་རོགས་གནང་། ད་ཅིག་ལོ་ན་བགྲེས་གཞོན་མེད་པ་ལ་ཨ་ནི་རྩ་བའི་གི་ད་ཁྲག་ཤེད་རེད། གཅིན་སྙི་རེད། གློ་གཅོང་རེད། མཁལ་གཅོང་གི་ན་ཚ་རེད། སྙིང་དང་དབུགས་བསགས་ཀྱི་ན་ཚ་རེད། དེ་ནང་བཞིན་གྱི་འབྲས་ནད་དང་སྐྲན་ནད་ལ་སོགས་པའི་ད་གཅོང་ནད་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཚོའི་རིགས་ན་ཚ་ཡོད་པའི་གི་མི་དེ་ཚོ་ཨ་ནི་དམིགས་བསལ་གྱི་འདུག་བྱས་ནས་གཟབ་གཟབ་གནང་རོགས་གནང་ཞུ་ཡས་ཡིན། ཨ་ནི་མཐའ་དོན་ད་ན་ཚ་སྤྱིར་བཏང་ནད་འབུ་དེ་ཚོ་སོ་སོའི་ནང་ལ་ད་ཡོང་གི་ཡོད་མ་རེད། སོ་སོ་ཕར་ཕྱི་ལ་འགྲོ་བ་ལ་བརྟེན་ནས་ཨ་ནི་ནད་འབུ་དེ་འགོས་བྱས་སོ་སོའི་ནང་ལ་འཁྱེར་ཡོང་གི་ཡོད་རེད། དེ་ཡིན་དུས་དོན་མེད་ཕྱི་ལ་ནི་མ་ཕེབས་རོགས་གནང་ཟེར་འདི་གཅིག་ཞུ་ཡས་ཡིན། ཨ་ནི་ཅིག་ང་ཚོའི་ངོས་ནས་ད་ནད་འབུ་དེ་ལ་ཁ་གཏད་གཅོག་དགོས་ཡ་དེ་ཆགས་དགོས་ཡ་ཆགས་ཀྱི་ཡོད་རེད། ཨ་ནི་ནད་འབུའི་ངོས་ནས་ང་ཚོ་ལ་ཚུར་གནོད་འཚེ་སྐྱེལ་མ་ཐུབ་ཡ་གི་དེ་ང་ཚོའི་ངོས་ནས་འདུག་སེ་སྤྱང་གྲུང་བྱེད་དགོས་ཀྱི་འདུག་ཟེར་ནས་མཐའ་མའི་སྡོམ་དེ་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་བདེ་ལེགས་སྨན་ཁང་གི་ཌོག་ཊར་བསྟན་འཛིན་རྣམ་གྲོལ་ལགས་ནས་ཨ་ནི་ཡང་ཆེད་ལས་པའི་ཐོག་ནས་འདུག་སེ་ལམ་སྟོན་གནང་གི་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ངས་ཞུ་ཡས་དེ་ད་ཅིག་དྲན་སྐུལ་འདྲ་བོ་ཞིག་ཆགས་ཀྱི་འདུག་དེ་ཚང་མས་མཁྱེན་གསལ་རེད། ད་རྒྱ་གར་ནང་ལོགས་ལ་ཨ་ནི་འགྲོ་འོང་བཀག་སྡོམ་འདི་ད་ཅིག་རིམ་པའི་ཐོག་ནས་ཨ་ནི་གུ་ཡངས་རུ་བཏང་གི་ཡོད་རེད། ད་འདི་ཚོ་གི་ནི་ད་ལྟ་ཨ་ནི་ཉེ་ཆར་རང་ད་ཁ་སང་རང་ཨ་ནི་རྒྱ་གར་དབུས་གཞུང་ནས་ཨན་ལོག་ང་ཚོ་གི་རིམ་པ་ལྔ་པ་དེ་འདུག་སེ་ད་གསལ་བསྒྲགས་གནང་ཡོད་རེད། འདི་ནང་ལོགས་ལ་ད་འདི་སྔོན་ལ་སྐུ་ངོ་པ་ནི་ལགས་ཞུས་པ་ནང་བཞིན་རེད། སློབ་གྲྭ་དང་ཨ་ནི་ཅིག་མཐོ་སློབ་ཁག་དེ་ཚོ་ཨ་ནི་རིམ་པ་ཐོག་ནས་ར་ཨ་ནི་ཅིག་སྒོ་ཕྱེ་ཡས་ཀྱི་འཆར་གཞི་ཞུས་ཡོད་རེད། ད་འདི་མ་ཟད་གློག་བརྙན་ཁང་ལབ་ར་ད་སི་ནེ་མ་ཧོལ་དེ་ཚོ་ཡང་ཨ་ནི་ཅིག་སྤྱི་ཟླ་10་པ་གི་ཨ་ནི་ཚེས་15་གི་རྗེས་ལ་འདུག་སྒོ་ཕྱེ་ཡས་ཀྱི་ཨ་ནི་སྒོ་ཕྱེ་ཡས་རེད་ཤག་ད་འདི་ཧ་ད་ང་ཚོ་གི་ཅིག་ག་རེ་གལ་ཆེན་པོ་འདུག་ལབ་ན་ཧ་ད་ཅིག་ད་ཧ་ད་རྒྱ་གར་ནང་ལོགས་ལ་གུ་ཡངས་རུ་བཏང་ཡས་ཀྱི་རྒྱུ་མཚན་འདི་ཨ་ནི་རྒྱ་གར་ནང་ལོགས་ལ་ད་ཅིག་ན་ཚ་འདི་ཨ་ནི་ན་མཁན་ཉུང་བ་འགྲོ་རེད། འདི་རྒྱུ་མཚན་གྱི་སྟེང་ནས་མ་རེད། ཧ་ད་བྱས་ན་རྒྱ་གར་ནང་ལོགས་ལ་ཉིན་རེ་ཉིན་རེ་ཨ་ནི་ཅིག་ན་ཚ་ན་མཁན་འདི་སྟོང་ཕྲག་80་ལྷག་འདུག་གསར་པ་ན་མཁན་འདུག་སེ་ཡོད་རེད། ཡིན་ནའི་གི་ད་དཔལ་འབྱོར་གནས་སྟངས་ཀྱི་ཐོག་ནས་ད་ཅིག་དཀའ་ངལ་ཞེ་པོ་འཕྲད་དུས་ཙམ་པ་ཅིག་ལམ་སྟོན་འདུག་གནང་ཡོད་རེད། འདི་འདྲ་བྱས་ཨ་ནི་འདི་ནི་ད་འདི་འདྲ་ཡིན་དུས་ཙམ་པ་ད་ལྟ་དུས་ཚོད་དེ་ལ་ཨ་ནི་ཅིག་སོ་སོ་ངོས་ད་ན་ཚ་འདི་འགོས་ཡས་ཀྱི་ད་ཉེན་ཁ་དཔེ་ཤུགས་ཆེན་པོ་འདི་ཆགས་བསྡད་ཡོད་རེད། དེ་ད་དཔེ་མཚོན་ཆུང་ཆུང་ཞིག་ན་ད་ཧ་ད་གུ་ཡངས་འདུག་བཏང་བའི་ཐོག་ནས་ཨ་ནི་ཧ་ད་ད་དེང་སང་ཡིན་ན་མངའ་སྡེ་གཅིག་ནས་གཅིག་ལ་ཕར་ཨ་ནི་ཕར་ཚུར་ཕེབས་ཡས་ལ། སྔོན་མ་ནང་བཞིན་ཅིག་ཨི་པཱས་ཞུ་དགོས་ཡས་དང་ཨ་ནི་ཅིག་བརྟག་དཔྱད་ཡིན་གཅིག་མིན་གཅིག་བྱས་ནས་ཨ་ནི་སྟོན་དགོས་ཡས་དེ་འདྲ་གང་ཡང་ཡོད་མ་རེད། མི་སུ་ཡིན་ནའི་ཕར་ཚུར་འདུག་འགྲོ་ཆོག་གི་ཡོད་རེད་དུས་ཚོད་ཅིག་གི་ནང་ལོགས་ལ། ད་དེ་འདྲ་ཡོད་དུས་ཙམ་ད་ད་ལྟ་ང་ཚོ་གི་ཧི་མ་ཅལ་མངའ་སྡེའི་ནང་ལ་ཨ་ནི་ཅིག་ཤིམ་ལ་དེའི་ནང་ལོགས་ལ་ད་ལྟ་བདུན་ཕྲག་གཉིས་གོང་ལ་ད་ཅིག་གཟའ་མཇུག་ལ་འདུག་ལྟ་དུས་ཨ་ནི་མི་སྟོང་ཕྲག་60་ལྷག་ཅིག་འདུག་ཨ་ནི་ཡུལ་སྐོར་སྤྲོ་འཆམ་ཆེད་དུ་འདུག་ཕེབས་འདུག་ད་དེ་འདྲ་ཡོད་དུས་ཙམ་ད་ད་ལྟ་དུས་ཚོད་དེ་ལ་ཅིག་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཅིག་སོ་སོ་ངོས་ནས་ཨ་ནི་ཕྱི་ལོགས་ལ་ཨ་ནི་ཅིག་དོན་དག་གལ་ཆེན་པོ་ཡོད་ན་མི་འདུག་ཨ་ནི་མ་ཕེབས་ཡ་བྱས། དམིགས་བསལ་གྱི་ད་འཛོམས་འཛོམས་མང་པོ་ཡོད་ས་གི་ས་ཆ་ཞིག་ཡོད་རེད། དེ་ཚོ་ལ་ཨ་ནི་ཅིག་མ་ཕེབས་ན་ཨ་ནི་ཡག་གི་རེད། དེ་བཞིན་གལ་ཆེ་ཤོས་དེ་ཁ་རས་གྱོན་ཡས་འདི་བྱས། ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ། འདི་དང་ཨ་ནི་མི་དང་མི་བར་ལ་རྒྱང་ཐག་བཞག་ཡ་འདི་ཡིན་གཅིག་མིན་གཅིག་མུ་མཐུད་ནས་གནང་རོགས་གནང་ཞུ་ཡིན། ཨ་ནི་ད་ཧ་ད་ཞུ་གཉིས་པ་འདི་ལ་ད་ཅིག་ཚང་མས་ད་མཁྱེན་གསལ་རེད། ང་ཚོ་གི་ཁང་པའི་གི་ནང་ལོགས་དང་ད་ཕྱི་ལོགས་ལ་འདུག་ལྟ་དུས་ཨ་ནི་ཁང་པའི་གི་ནང་ལ་ད་ཅིག་རླུང་ཡར་མར་འགྲོ་ས་ཡག་པོ་མེད་པ་རེད་བྱས་ན་དེའི་སྒང་ལ་མི་མང་པོ་ཅིག་འཛོམས་ན་འདི་ནང་འདི་འདྲའི་ཅིག་ཁོར་ཡུག་འདི་ལ་ཨ་ནི་ཅིག་ན་ཚ་འགོས་ཡས་ཀྱི་ཉེན་ཁ་ཨ་ནི་ཆེ་ཡོད་རེད། དེ་འདྲ་ཡིན་དུས་ཙང་ཧ་ད་ཅིག་གློག་བརྙན་ཁང་འདི་ཚོ་ད་ལྟ་ཨ་ནི་བདུན་ཕྲག་གཉིས་ཀྱི་རྗེས་ལ་འདུག་སྒོ་ཕྱེ་ཡས་ཀྱི་འཆར་གཞི་ཡོད་རེད། དེ་འདྲ་ཡོད་དུས་ད་འདིའི་ནང་ལོགས་ཚང་མ་མཁྱེན་གསལ་རེད། ཁང་པ་ཆེན་པོ་ནང་ལོགས་ལ་ཨ་ནི་ཅིག་མི་མང་པོ་ཅིག་དུས་ཚོད་གཅིག་ལ་འདུག་འཛོམས་ཀྱི་ཡོད་རེད། ཨ་ནི་ཅིག་རླུང་ཡར་མར་འགྲོ་ས་ཡག་པོ་ཡོད་མ་རེད། དེ་འདྲ་ཡོད་དུས་ད་ལྟ་ད་གནས་སྐབས་རིང་ལ་ཨ་ནི་ཕར་མ་ཕེབས་ན་ཨ་ནི་ཡག་ཤོས་རེད་ཤག་དེ་བྱས་འདི་ནི་སོ་སོ་ངོས་ནས་ཚོ་ག་དུས་ཡིན་ནའི་རོ། ཁང་པའི་ནང་ལ་ད་ཅིག་སོ་སོ་ཉལ་ཁང་ཡིན་ནའི་རེད། ལས་ཁུངས་ཡིན་ནའི་རེད། ཅིག་ག་དུས་ཡིན་ནའི་རླུང་ཅིག་འགྲོ་ས་ཏག་ཏག་ཡོད་མེད་ཅིག་ཨ་ནི་ལྟ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ཨ་ནི་ག་དུས་ཡིན་ནའི་ཅིག་སོ་སོ་སྒོ་དེ་ཚོ་བཅད་ཡ་བྱས། ཨ་ནི་སྒེའུ་ཁུང་དེ་ཚོ་ཏག་ཏག་བཅད་འདུག་མི་འདུག་ལྟ་ཡ་བྱས། ཨ་ནི་དེ་འདྲ་ཡིན་ན་སོ་སོ་ནང་ལོགས་ཀྱི་རླུང་གཙོ་བོ་དེ་ད་ཕྱི་ལོགས་ལ་འགྲོ། ཨ་ནི་ཕྱི་ལོགས་ཀྱི་རླུང་གཙང་མ་འདུག་བསམ་བློ་འཁོར་ཡ་ལ་འདུག་སེ་ཡ་ཕན་གྱི་རེད། དེ་བྱས་ཨ་ནི་མཐའ་མ་དེ་ལ་ད་ཅིག་དྲན་སྐུལ་རང་ཡིན། ཚང་མས་ཀྱི་ད་སོ་སོ་ངོས་ནས་ད་ཉིན་ལྟར་ཡང་སེ་ཡང་སེ་ལག་པ་འཆམ་དགོས་ཡས་ཀྱི་ཅ་ལག་ཡོད་ར། ད་ཅིག་ཅོག་ཙེ་གི་སྒང་དེ་འདྲ་དང་ཨ་ནི་དེ་འདྲ་ཧ་ད་སྒོ་གི་ཨ་ནི་ལུང་ཐག་དེ་བྱས། ཨ་ནི་དེ་ནས་ཅིག་གློག་པར་སེ་བྱེད་ས་ཞུ་ར། དེ་བྱས་དེ་ནས་ཨ་ནི་གསང་སྤྱོད་ཁྲུས་ཁང་ཨ་ནི་ཅིག་ཁ་པར་ལག་ཐོགས་ཁ་པར་དེ་འདྲ་དང་ཨ་ནི་གློག་ཀླད་དེ་ཚོ་ཚང་མ་ཨ་ནི་བྱུང་ན་ད་ཉིན་ལྟར་ར་མིན་ན་ཡང་སེ་ཡང་སེ་དེ་ཚོ་ཨ་ནི་གཙང་མ་བཟོ་ཐུབ་ན་ཡག་པོ་ཡོད་རེད། ཨ་ནི་གཙང་མ་བཟོ་དགོས་ལེ་ཅིག་བྱུང་ན་ཨ་ནི་ལག་ཤུབས་ཅིག་གྱོན་བྱས་ར། ཨ་ནི་འདི་ངས་དང་པོ་ཅིག་ཅོག་ཙེ་དང་གཙང་མ་བཟོ་དུས་ཡིག་རྩི་དང་ཆུ་གིས་ཅིག་གཙང་མ་བཟོ། འདི་རྗེས་ལ་ཨ་ནི་ང་ཚོ་གི་དུག་སེལ་སྨན་དེ་མཆོད་ནས་གཙང་མ་བཟོས་ན་ཨ་ནི་ཡག་པོ་ཡོད་རེད། ཨ་ནི་ཚང་མ་ཨ་ནི་ཅིག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་།